འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་དུས། ད་ར་ཤི་ཡ་གི་ཐོག་ལ་ཡུ་ཁུ་རེན་གྱི་དྲག་རྒོལ་ཆེས་གསར་ཤོས་ཅིག་དང་ཆེས་ཆེ་ཤོས་འདྲ་ཅིག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་ནས་མ་ཆགས་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མ་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་9་པའི་གི་ཚེས་པ་22་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ཐོག་ལ་དྲག་རྒོལ་ཆེས་གསར་ཤོས་དང་ཆེ་ཤོས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་དྲག་རྒོལ་བྱེད་ས་གི་ས་ཆ་དེ་ག་ན་རེད་འདུག་ཟེར་དུས་ཙམ་པ། ད་ལྟ་ར་ཤི་ཡ་གི་ས་ཆ་ཧྥོ་རོ་སི་ལབ་ཡ་ཅིག་འདུག་དེའི་གི་གྲོང་རྡལ། ཨ་ནི་གྲོང་རྡལ་དེ་འདྲ་ཡིན་ན་ད་ལྟ་སེ་ཝ་སི་ཊོ་ཕོ་ལབ་ཡ་དེ་འདྲ་ཅིག་ཁོ་རང་ཚོ་གི་ས་ཆ་ཡོད་ས་རེད། དེའི་ད་ས་མཚམས་ལ་འདྲེས་པའི་གི་ས་ཆ་ཟེར་གི་རེད་བ། གང་ལྟར་དེ་ནང་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་ས་ཆ་དེ་ག་ན་ཡོད་པ་རེད་ཟེར་དུས་ཙམ་པ། ས་ཆ་དེ་འདྲ་ཡིན་ན་ར་ཤི་ཡ་གིས་བཙན་བཟུང་བྱས་པའི་གི་ཡུ་ཁུ་རེན་གྱི་ས་ཆ་ཁི་རི་མི་ཡ་ཟེར་ཡ། ད་2014་ལོར་བཙན་བཟུང་བྱས་པ་ཤེས་བསྡད་ཀྱི་ཡོད་རེད་བ། འོ་དེའི་ནང་ལོགས་ལ་ཡོད་ཚུལ་དེ་འདྲ་ཅིག་ཤེས་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་ད་རེས་ཡུ་ཁུ་རེན་གྱི་དྲག་རྒོལ་བྱེད་རྒྱུ་འདི་འདྲ་ཡིན་ན་དྲག་རྒོལ་གསར་ཤོས་དང་ཆེ་ཤོས་ཅིག་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཤེས་བསྡད་པ་ཆགས་འདུག་དེ་ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན་ཨ་ནི་ཡུ་ཁུ་རེན་གྱི་འཕུར་གྲུ་མང་པོ་ཅིག་གིས་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་ཤག་དེ་དེ་དང་འབྲེལ་བའི་གི་ད་རེས་ཀྱི་དྲག་རྒོལ་འདི་གི་མཇུག་འབྲས་ག་རེ་འདྲ་ཅིག་བྱུང་འདུག་ཟེར་གྱི་རེད་བ། དེ་གི་ཐོག་ནས་བཤད་ཡོང་དུས་ད་དྲག་རྒོལ་འདི་གི་འོག་ནས་མི་གསུམ་བསད་པ་དང་། ཨ་ནི་གཉིས་པ་དེ་མི་16་ལྷག་ཙམ་ཅིག་རྨས་སྐྱོན་བཏང་ཡོད་པས། དེ་བཞིན་གྱི་ཨ་ནི་བཞི་པ་དེ་འདྲ་ཡིན་ན་ད་དམིགས་བསལ་གྱི་ཅིག་ཁང་པ། ད་སློབ་གྲྭ་གི་འདུ་འཛོམས་བྱེད་ས་གི་ཚོགས་ཁང་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་དང་ཨ་ནི་དཔེ་མཛོད་ཁང་། དེ་བཞིན་གྱི་མི་མང་སྡོད་ས། ད་དེ་འདྲའི་འགའ་ལ་ཨ་ནི་ཅིག་གཏོར་རྒོལ་ཕོག་ནས་དེ་ཚོ་ཡས་ཅི་ཟེར་གི་རེད་གོ། ད་གཏོར་སྐྱོན་ཚབས་ཆེན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་བཞིན་གྱི་ཨ་ནི་ཅིག་དམིགས་བསལ་གྱི་ད་ནད་པ་དེ་འདྲའི་ངལ་གསོ་བྱེད་ས་ཡང་ན་ད་འགོས་ནད་དེ་འདྲའི་ཡོད་མཁན་ཚོ་ཕར་ད་ཟུར་ལ་བཞག་ནས་དེ་འདྲ་གི་སྨན་ཁང་དམིགས་བསལ་དེ་འདྲ་ཡོད་རེད་བ། ད་དེ་ལ་ཡོངས་གྲགས་ཀྱི་ཐོག་ནས་དབྱིན་ཇིའི་ནང་ལོགས་ནས་སེ་ནི་ཊོ་རི་ཡམ་འདྲ་ཅིག་ལབ་ཀྱི་འདུག་བ། འོ་དེ་འདྲའི་ཅིག་ལ་ཨ་ནི་གཏོར་རྒོལ་བཏང་ནས་ད་གཏོར་སྐྱོན་ཚབས་ཆེན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་དང་མཉམ་དུ་ལ་ཨ་ནི་ཅིག་གཞན་པ་ཅིག་དེ་ག་རེ་བྱུང་འདུག་ཟེར་དུས་ཙམ་པ། གཞན་པ་ཅིག་དེ་ཡིན་ན་ད་ད་ལྟ་གི་ཧྥོ་རོ་སི་ལབ་ཡ་ས་ཆ་འདི་ནང་ལོགས་ཡོད་པའི་གི་ཁོ་རང་ཚོ་གི་ད་མཛེས་ལྗོངས་ཟེར་ན་རེད། ཡང་ན་ངལ་གསོ་ལྷོད་ལྷོད་བྱས་ནས་བསྡད་ས་དེ་འདྲ་ཡོད་རེད་བ། ད་ང་ཚོ་བོད་སྐད་ནང་ལོགས་མཛེས་ལྗོངས་ཡང་ན་ངལ་གསོ་ཁང་འདྲ་ཅིག་ལབ་ཀྱི་འདུག་བསམ་ཤོག་ད་དབྱིན་ཇིའི་ནང་ལབ་པ་ཡིན་ན་རི་ཟོར་ཊི་ལབ་ཡ་དེ་རེད་བ། ཆུ་རྐྱལ་ས་དང་ལྷོད་ལྷོད་བྱས་ནས་བསྡད་ས་ཟ་མ་ཟ་ས་དེ་འདྲ་ཡོད་ལེ་མ་རེད། འོ་དེ་ཡིན་ཙམ་པ་ད་ལྟ་ཧྥོ་རོ་སི་ལབ་ཡ་དེའི་ནང་ལོགས་ནས་དེ་འདྲའི་གི་མཛེས་ལྗོངས་ཅིག་ཡོད་པ་བཤད་གི་འདུག་དེ་ལ་ད་རེས་ཀྱི་དྲག་རྒོལ་དེ་གི་གཙོ་བོ་ཅིག་དམིགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེ་ལ་བརྒྱབ་ནས་ཨ་ནི་དེའི་གི་ད་མཐུན་རྐྱེན་ཟེར་ན་རེད། ཡང་ན་ཅ་དངོས་ཟེར་ན་རེད། དེ་འདྲ་མང་པོ་ཅིག་ལ་གཏོར་རྒོལ་ཚབས་ཆེན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་དང་འབྲེལ་བའི་གི་ར་ཤི་ཡ་གི་སྲིད་གཞུང་ངོས་ནས་ཅི་བཤད་ཀྱི་འདུག་ཟེར་དུས་ཙམ་པ། ད་རེས་ཡུ་ཁུ་རེན་གྱི་དྲག་རྒོལ་འདི་འདྲ་ཡིན་ན་ཨ་ནི་ཁོ་རང་ཚོ་གི་དམག་མི་དང་དེ་འདྲ་ཡོད་ས་རྩ་བ་ཉིད་ནས་འབྲེལ་བ་མེད་པའི་གི་མི་མང་རང་ལ་དམིགས་ནས་བརྒྱབ་པ་ཡིན་ན་འཇིགས་སྐུལ་རིང་ལུགས་པ་གི་བྱ་སྤྱོད་ཅིག་མ་གཏོགས་གང་ཡང་མིན་ཚུལ་གི་ཨ་ནི་ཅིག་སྐྱོན་བརྗོད་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་གསར་འགྱུར་ཁ་ཤས་ནང་ལོགས་ག་རེ་ཐོན་གྱི་འདུག་ཟེར་ན། ཨ་ནི་ཅིག་ད་རེས་ཡུ་ཁུ་རེན་གྱི་དྲག་རྒོལ་བྱེད་ས་ལྟེ་བ་དེ་འདྲ་ཡིན་ན་ཧྥོ་རོ་སི་ལབ་ཡ་དེའི་ནང་ལོགས་ཡོད་པའི་གི་མཛེས་ལྗོངས་དེ་ནང་ཡིན་པ་བཤད་ཀྱི་འདུག་བ། དེ་ཡིན་ཙམ་པ་དེའི་ནང་ལོགས་ལ་ར་ཤི་ཡ་གི་དམིགས་བསལ་གྱི་སྐུ་མགྲོན་ཟེར་གི་རེད་བ། VIP་ལབ་ཡ། ད་དེ་འདྲའི་མང་པོ་ཅིག་འདི་ནང་ལ་སླེབས་ཡོད་པའི་གི་གནས་ཚུལ་བཀོད་པ་དེ་འདྲ་ཅིག་མཐོང་གི་འདུག་དེ་འདྲ་ཡིན་ན་ཡུ་ཁུ་རེན་གྱི་ད་རེས་ཀྱི་འཕུར་གྲུ་གི་དྲག་རྒོལ་མ་བྱས་པའི་སྔོན་ལ་ད་ལྟ་གི་ཧྥོ་རོ་སི་ལབ་ཡ་འདི་གི་མཛེས་ལྗོངས་འདི་ནང་ལོགས་ལ་ད་ཟ་ཁང་དང་ཁོ་རང་ཚོ་དེ་འདྲ་ཡོད་ལེ་མ་རེད། དེ་ཚོ་ཚང་མ་སྒོ་བརྒྱབ་ནས་དེ་ནང་ལོགས་ལ་དམིགས་བསལ་གྱི་ཚོགས་འདུ་དེ་འདྲའི་ཅིག་འཚོགས་བཞིན་པའི་གི་རྣམ་པ་འདྲ་ཅིག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་ཤག་དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་ཐོག་ནས་བཤད་ཡོང་དུས་ཨ་ནི་ད་རེས་ཡུ་ཁུ་རེན་གྱི་ཨ་ནི་ཅིག་ཧྥོ་རོ་སི་ལབ་ཡ་འདི་གི་མཛེས་ལྗོངས་ཡང་ན་ངལ་གསོ་ཁང་དེ་ལ་དྲག་རྒོལ་བྱེད་ཡ་གཙོ་བོ་དེ་རྒྱུ་མཚན་དེ་འདི་ནང་ལོགས་ར་ཤི་ཡ་གི་ཨ་ནི་ཅིག་ད་ཆེས་མཐོའི་གི་མི་སྣ་ཡང་ན་མི་སྣ་གལ་ཆེན་འདི་འདྲའི་ཚོགས་འདུ་ཚོགས་ཀྱི་ཡོད་པ་དང་། དེ་ད་ལྟ་གི་ཧྥོ་རོ་སི་ངལ་གསོ་ཁང་འདི་འདྲ་ཡིན་ན་ཐད་ཀར་ར་ཤི་ཡ་གི་FSB་ལབ་ཡ་དེ་དང་འབྲེལ་བ་ཡོད་པ་མ་ཟད་པའི་གི་ཨ་ནི་པུ་ཏིན་དང་འབྲེལ་བ་ཆེན་པོ་ཡོད་ཚུལ། དེ་སྔོན་པུ་ཏིན་ཡིན་དེ་ནང་ལ་དམིགས་བསལ་གྱི་དགོངས་སེལ་དེ་འདྲ་གི་སླེབས་མྱོང་ཡོད་པའི་གི་འབྲེལ་བ་ཧ་ཅང་ཆེན་པོ་ཡོད་ཚུལ་གྱི་དེ་འདྲ་གི་བཤད་བསྡད་པ་དང་མཉམ་དུ་འདི་འདྲ་གི་ཐོག་ནས་ཨ་ནི་འདི་འདྲ་ཡིན་ན་ས་ཆ་འདི་འདྲ་ཡིན་ན་ར་ཤི་ཡ་གི་ཡང་གསང་ལས་བྱེད་ས་དང་དེ་འདྲ་གི་ཐོག་ནས་གནད་འགག་ཆེན་པོ་བྱས་ཚུལ་གྱི་དེ་འདྲ་གི་བཤད་མཁན་མང་པོ་ཅིག་ཡོད་བསྡད་པ་ཆགས་བསྡད་ཤག་དེ་ཡི་གི་རྒྱུ་མཚན་ལ་བརྟེན་ནས་ད་རེས་ཡུ་ཁུ་རེན་གྱིས་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་ད་དེ་དང་མཉམ་དུ་ལ་ར་ཤི་ཡ་གིས་ཨ་ནི་ཅིག་ད་རེས་ཀྱི་དྲག་རྒོལ་འདི་དང་འབྲེལ་བའི་ཐོག་ནས་སྐྱོན་བརྗོད་ཆེན་པོ་གཅིག་ག་རེ་བྱེད་ཀྱི་འདུག་ཟེར་ཙམ་པ། ད་རེས་ཡུ་ཁུ་རེན་གྱི་ཁོ་རང་ཚོ་གི་ད་ཐོག་ལ་འཕུར་གྲུ་གི་དྲག་རྒོལ་འདི་འདྲ་བྱེད་ཀྱི་དེ་འདྲ་ཡིན་ན། གཙོ་བོ་འདི་གི་རྒྱབ་ལོགས་ལ་བྱང་ཆིངས་སྒྲིག་འཛུགས་དང་དེ་བཞིན་གྱི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་གཉིས་ཀྱིས་ད་གཙོ་བོ་ཨ་ནི་ཅིག་ཡུ་ཁུ་རེན་ལ་ད་སྦྱིན་བདག་ཐོན་ཟེར་ན་གཙོ་བོ་དེ་འདྲ་ཅིག་རེད་ནི་རེད་བ། ཁོ་རང་ཚོ་གི་ཨ་མི་རི་ཀ་ཚ་ནས་མཚོན་ཆ་ཉོ་དེ་ནས་ཡུ་ཁུ་རེན་ལ་སྤྲད། ད་གཙོ་བོ་དེ་འདྲ་ཅིག་རེད་ནི་དུས་ཁོ་རང་ཚོ་གི་སྦྱིན་བདག་ཐོན་ནས་ད་རྒྱབ་སྐྱོར་བྱས་པའི་གི་ཁ་ཙམ་མ་ཡིན་པ། ད་དོན་ཐོག་ལས་ཁོ་རང་ཚོ་གི་ཡུ་ཁུ་རེན་དེ་ ཨ་ནི་འབུད་རྒྱག་གཏོང་ནས་དམག་འཁྲུག་དེ་རྒྱ་སྐྱེད་ཇེ་ཆེ་གཏོང་ཡ་ལ་རྐང་བཙུགས་ནས་བྱས་པ་མ་ཟད་པའི་གི་ཨ་ནི་ས་ཁུལ་དང་དེ་འདྲ་གི་ཐོག་ལ་གཏན་འཇགས་མེད་པ་དང་བརྟན་ལྷིང་མེད་པའི་གི་གནད་དོན་གཙོ་བོ་ཅིག་ཁོ་རང་ཚོ་གི་བཟོ་བསྡད་པའི་གི་དེ་འདྲ་གི་གནད་དོན་ཆགས་ཡོད་འདུག་ཟེར་ནས། ཁོ་རང་ཚོ་ད་ལྟ་ར་ཤི་ཡ་གི་སྲིད་གཞུང་གི་ངོས་ནས་དགག་པ་ཤུགས་ཆེན་པོ་ཅིག་རྒྱག་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙང་མ་ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ཐོག་ལ་བྱས་པའི་གི་དྲག་རྒོལ་གསར་ཤོས་དང་ཆེས་ཆེ་ཤོས་ཅིག་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་ནས། ད་ལྟ་ཁོ་གཉིས་བར་གྱི་གནས་ཚུལ་དེ་འདྲ་ཡིན་ན་ད་ཛ་དྲག་ཇེ་ཆེ་གི་ཐོག་ནས་འགྲོ་བཞིན་པ་རེད་མ་གཏོགས་བཟང་བའི་ཆ་ནས་འགྱུར་བ་གང་ཡང་མེད་པའི་གི་དེ་འདྲ་གི་གནས་ཚུལ་རེད་ཤག་དེ་ཡིན་ཙང་མ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་གནས་ཚུལ་ཟེར་ན་ང་ཚོ་མཉམ་དུ་ད་ལྟ་ཡང་ཀློག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།